ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ད་ནི་དགོང་དག་མཚན་ལ་བི་ལོག་བཟོ་དགོས་རེད་ད། དགོང་དག་མཚན་ལ་བི་ལོག་འདི་ཟ་ཁང་། ཟ་ཁང་ཡག་པོ་རེད་ད། ཁ་ལག་ཞིམ་པོ་རེད་ད། དེ་བ་ལ་མཚམས་མཚམས་ད་ང་ཚོ་ལས་ཀ་འགྲོ་དུས་ཁ་ལག་འགྲོ་ད་ནང་ནས་བཟོས་ཉོབ་ན་འདི་དེ་བ་ཟ་གི་ཡོད། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ད་དེ་ལས་ཀ་གྲོལ་རོ། ད་ཅི་ལས་ཀ་མ་གྲོལ་ལས་ཀ་འགོ་མ་བཙུགས་སྔོན་ལ་བི་ཌི་ཡོ་རྒྱག་དགོས་བསམ་སོང་། ད་ད་ལྟ་ལས་ཀ་གྲོལ་ཚར་ནས་བི་ཌི་ཡོ་རྒྱག་ཡིན་པ། ཧ་ཅང་ལ་ཏིས་ལྷོད་ལྷོད་འདྲ་བོ་ཆགས་ཀྱི་འདུག་ར་ཡ། གཞན་པ་ལས་ཀ་འགོ་མ་བཙུགས་སྔོན་ལ་བི་ཌི་ཡོ་རྒྱག་རོགས། དཔེ་བྲེལ་བ་ཆགས་ཀྱི་འདུག་མི་འདྲ་ཅིག་ཡ་བཟོ་དགོས་བསམ་ར། བི་ཌི་ཡོ་ཡག་པོ་ཆགས་ཀྱི་མི་འདུག་ད་ད་ལྟ་སྔོན་མ་ནང་བཞིན་ད་ག་རང་དེ། ཚང་མ་བི་ཟི་རེད་ལ། སི་ཊི་བི་ཟི་རེད་དེ། མི་ག་འདྲ་མང་འདུག་ད་ལྟ། མཐོང་ས་དེ་བིལ་ཌིང་དེ། ད་རིང་དེ་ང་ལ་དེ་ཅ་ལག་ཡག་པོ་རག་ཡོད་ད་ཅ་ལག་ཅ་ལག་དེ་བུ་ལ་ཝའིན་ཡོད་རེད། ཝིས་ཀི་ཡོད་རེད། ཝོཌ་ཀ་ཡོད་རེད། ཨ་ནི་ཨ་རག་ག་རེ་ཅིག་འདུག་མིང་ག་རེ་ཅིག་ལ་ད། འོ་དེ་ཨ་རག་མིང་ཁྱེད་ཚོ་ཞིག་འདུག་གེས་ཀྱིས་སྤྲད་སོང་ང་ལ། སབ་ཝེ་ད་ག་རང་འདུག་པཱག་དེ་རེད་དེ། པཱག་ང་ཚོ་ག་ཅི་བྲེན་པཱག་ལབ་གི་འདུག་བྲེན་པཱག་ལབ་ན་ད་ག་རང་རེད་དེ། པཱག་ཆེན་པོ་རེད་དེ། དེ་ལ། ཨ་ནི་ད་དེ་འདྲའི་ཏིས་ལམ་ཁ་ལ་འགྲོ་དུས་ར་སྐད་ཆ་ཡག་པོ་གོ་མི་འདུག་ད་ད་ནང་ང་སབ་ཝེ་སླེབས་ཡོད། ད་རིང་འོ་ལས་ཀ་ཏིས་ཅིག་ག་ལ་འོ་རེད། ད་ང་མགྱོགས་པོ་ལབ་ན་མི་འདྲ་ཏིས་མགྱོགས་པོ་འགྲོ་གི་རེད། ད་ལྷོད་ལྷོད་འགྲོ་གི་འདུག་ད་རིང་ཏིས་འདི་ག་ལ་ག་ལ་གཟའ་ཉི་མ་ད་གཟའ་ཉི་མ་མང་ཆེ་འགྲོ་མི་འདྲ་ཧོ་ཊེལ་ལ་གཟའ་སྤེན་པ་ཉི་མ་དཔེ་བི་ཟི་ཡོད་མི་འདྲ། ད་རིང་གཟའ་ཟླ་བ་ར་ཏིས་ལྷོད་ལྷོད་འགྲོ་གི་རེད་ཤག་ཨ་ནི་མགྱོགས་པོ་ཚར་ཡ་འགྲོ་ཆགས་སོང་ས་ཤི། ཡིན་ནའི་ཕ་གི་ལས་ཀ་མི་འདུག་ར་དེ་ནས་ཆོག་མི་འདུག་ཨ་ནི་ཅིག་འགྲོ་ཡ་ཕྱིན་པ་ད་ལྟ་ལཱསི་ཊི་ལ་ཀ་སི་ཊ་མར་ཅིག་སླེབས་སོང་གེས་ཅིག་ཨ་ནི་ཁོ་ལ་ཇོ་ལ་དགོས་ཡོད་ལབ་སོང་། ཨ་ནི་ཇོ་ལ་སྤྲད་ཡིན་པ། ཇོ་ལ་སྤྲད་ནས་སྙིང་རྗེ་ད་ཁོ་ལ་པེ་ཤ་མི་འདུག་ར། ཁོས་ང་ལ་ཨ་རག་དང་འདི་ཚོ་སྤྲད་སོང་། ད་ནི་ཨ་རག་དང་འདི་ཚོ་ཚང་མ། འོ་དེ་ཨ་རག་འདི་ཚོ་ག་ལ་ནང་ལ་ཁྱེར་འགྲོ་ཡ་མ་ད། ཝའིན་འདྲ་བོ་དང་ཨེ་འདྲ་མང་པོ་ཞིག་འདུག་ད་ཁོ་རང་གི་རྔན་པ་ཡིན་ལབ་སོང་མི་འདྲ། ད་ཀ་སི་ཊ་མར་ཁ་ཤས་ཡང་སེམས་པ་ཆུང་ཆུང་འདུག་ཨ་ཡ། པེ་ཤ་མེད་ན་ཅིག་ད་ཡིན་གཅིག་མིན་གཅིག་སྤྲད་དགོས་ཡོད་ལབ་ནས་ཁོང་ཚོས་ཁྱེར་དང་ངས་ཁྱེར་དགོས་མ་རེད་ལབ་ཡིན་པ་ཡིན་ཏེ། འདི་ཁྱེར་རྒྱུ་ཁྱེར་རྒྱུ་ལོག་ཚུར་རྒྱབ་སྤྲད་ས་ཐེང་ཀིའུ་ལབ་ཡིན་པ་ཁས་ལེན་བྱས་མི་འདུག་ར། ཨ་ནི་ཊེན་སྒུག་དེ་F10་སྒུག་དེ་ད་F10་སྒུག་དེ་ད། ཁ་སང་དེ་ངེད་ལ་ང་ཅིག་ཧོ་ཊེལ་ག་ཅིག་བི་ཌི་ཡོ་བླུགས་ཡིན་པ་ཡ། ཧོ་ཊེལ་བི་ཌི་ཡོ་ནང་ལོགས་ལ་ད་ལྟ་རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་མཆན་ནང་ལ་བྲིས་ཤིག་རོགས། ཧོ་ཊེལ་ག་ཅིག་དེ་འདྲའི་བླུགས་ན་ཡག་པོ་ཡོད་མ་རེད། ཨ་ནི་ཀམ་པི་ལེན་འགྲོ་གི་རེད་ཨེ་འདྲ་འགྲོ་ལབ་ནས་ངས་ཅིག་ཧོ་ཊེལ་ཡུ་ནི་ཡན་འགྲོ་གལ་མ་རེད་རོགས། ཡུ་ནི་ཡན་སྤྱི་བཏང་ནི་ད་ཡུ་ནི་ཡན་མེད་ན་བླུགས་ཡ་ད་ཡོད་མ་རེད་རོགས། ཡིན་ན་ཡང་ད་ལྟ་ངེད་ཀྱི་སུ་པར་ཝའི་ཛར་ད་ལྟ་འདི་ཚོ་ང་དེ་འཆམ་པོ་ཡོད་ར་སྐད་བཤད་པ་ཨེ་འདྲ་འགྲོ་ད་བི་ཌི་ཡོ་བླུགས་ན་ཁོང་ཚོ་གི་རྙོག་དྲ་གལ་ཡོད་མ་རེད་འདུག་ལབ་སོང་། ད་མེན་དེ་ཧོ་ཊེལ་ག་ཅིག་པོ་ལི་སི་དང་ཧོ་ཊེལ་ག་ཅིག་ང་ཚོ་གི་ཕ་རོན་ཊི་ཌེསཀ་དང་ཨེ་འདྲ་ཡོད་ཡ། དེ་འདྲ་འདྲ་བོ་བླུགས་ཡ་ཡོད་མ་རེད་ལབ་སོང་ཡ། གཞན་པ་ཅིག་ང་ཚོ་ལས་ཀ་བྱེད་རྒྱུ་འདྲ་བོ་ད་དེ་ཚོ་ཅིག་ཡོད་ཨ། དེ་ཚོ་ངའི་ལས་ཀ་བྱེད་རྒྱུ་དེ་ཚང་མ་ཡང་རྒྱབ་ལོགས་ག་ཅིག་བི་ཌི་ཡོ་རྒྱག་ཉེ་རོ། དེ་འདྲ་འདྲ་བོ་ཡོད་ན་རྙོག་དྲ་ཡོད་མ་རེད་འདུག་ལབ་སོང་ཡ། ཨ་ནི་འོ་དེ་གས་ངས་བི་ཌི་ཡོ་དེ་བླུགས་ཡིན་པ། ཡིན་ན་ཡང་རྗེས་ད་མི་མང་པོ་ཡིན་འདྲ་ལབ་ར་ང་རང་ཡང་སེམས་པ་བཟོད་མ་སོང་། ངེད་ཀྱི་བི་ཌི་ཡོ་དེ་ད་ལྟ་ཕ་སི་རིང་ག་ཕ་གི་ལ་པ་རའི་ཝེ་ཊི་བྱས་ནས་བཞག་ཡོད། ད་ད་ལྟ་དགོང་དག་ཆུ་ཚོད་11་དང་ཕྱེད་ཀ་ཙམ་ཆགས་སོང་ར། ད་11་དང་ཕྱེད་ཀ་ལ་མཚམས་པ་ལ་ཨ་ནི་ནང་ལ་12་ཙམ་སླེབས་འགྲོ་ར། ལྷོད་ལྷོད་བྱས་གཉིད་སོབ་སོབ་བྱས་ཉལ། ཨ་ནི་སང་ཉིན་གུང་སེང་ར། ད་སང་ཉིན་གུང་སེང་ལ་མཚམས་པ་ལྷོད་ལྷོད་བྱས་ཉལ་བསྡད་ར་མི་འདྲ། ཡང་ནེག་སི་ཉི་མ་གཉིས་ཕྱེད་ལ་ཡང་ལས་ཀ་རང་འདྲ་འགྲོ་དགོས་ར། ད་ག་ལབ་དགོས་རེད། ཨ་རི་གི་ད་ལས་ཀ་གི་ལའིཕ་འགྲོ་འགྲོ་ར། ད་ཨེ་འདྲ་འགྲོ་རེད། ཉི་མ་གཉིས་གུང་སེང་བཏང་གི་རེད། ཨ་ནི་ཉི་མ་ལྔ་དེ་སོ་སོ་ཡང་སྨྱོན་པ་འགྲོ་རྒྱུ་ཡ་རེད། ད་ལས་ཀ་ག་བ་ཡིན་ན་མི་འདྲ་བྱེད་དགོས་རེད། ད་སོ་སོ་སྨྱོན་པ་འགྲོ་བྱེད་དགོས་རེད་མི་འདྲ། ད་ང་འགྲོ་ཡིན་ན་ད་ལྟ་གསར་པ་ཉམས་མྱོང་འགྲོ་རག་གོ་ར། ཡིན་ན་ཡང་དེ་དཀའ་ལས་ལབ་ན་དཀའ་ལས་ད་ཡོད་ར། སུ་ཡིན་ན་མི་འདྲ། ད་ཡིན་ན་སྐྱིད་པོ་ཡོད་འདུག་དཀའ་ལས་འདུག་སྐྱིད་པོ་ཡོད་འདུག་ཨ་ནི་དུས་ཚོད་མགྱོགས་པོ་དཔེ་འགྲོ་གི་རེད་མི་འདྲ། ཅིག་ལས་ཀ་ཅིག་རྩ་ཁ་བཙུགས་གི་སླེབས་དེ་ར་དུས་ཚོད་དཔེ་མགྱོགས་པོ་འདུག་གཞན་པ་མཚམས་མཚམས་མི་འདྲ་ལས་ཀ་ཞེ་དྲག་མེད་བྱས་ལངས་ཏེ་ག་ཚོད་མང་ང་ལངས་ན་མི་འདྲ་རྐང་པ་ན་མཁན་འགྲོ་བྱས་ཅིག་ཡོད། མང་ང་ཉོབ་གི་མི་འདྲ། དུས་ཚོད་འགྲོ་ཡ་མི་འགྱུར། དུས་ཚོད་གས་མི་ཡོད་ནི་འགྲོ་མི་འདྲ། འོ་འདི་གི་ད་ཅིག་བི་ཟི་འགྲོ་ཡིན་ན་མི་འདྲ་ཅིག་དུས་ཚོད་དེ་རང་བཞིན་མེད་ཅིག་སྐྱིད་པ་སྐྱིད་པ་འགྲོ་འདུག་ར། འོ་འདི་གི། ཨོ་ཁེ། For the Bow Street, Queensbridge, this is an accessible station. The elevator. ཀར་གསར་པ་ཉོས་ཡིན་པ་དེ། ང་རང་ཀར་གསར་པ་ཉོས་ཡིན། Thank you. ཡ་ད་ད་རིང་ཕོན་ལ་བེ་ཊི་རི་ཞེ་དྲག་མི་འདུག་ར། ཨ་ནི་སང་ཉིན་མུ་མཐུད་ནས་བི་ཌི་ཡོ་ད་ག་རང་རྒྱག་ཡིན་ད་ར། ད་ད་རིང་གི་བི་ཌི་ཡོ་འདི་མཇུག་བསྡུ་ཐུབ་མ་སོང་། ག་ཅི་ལབ་ན། ད་ང་ཚོ་ལས་ཀ་ལ་མང་ཆེ་བ་ཤུགས་ཆེ་ཡ་དུ་མི་འདུག་ཕོན་རང་གིས་བེད་སྤྱོད་བྱེད་དགོས་ར། ཨ་ནི་འོ་དེ་གི་ཕོན་བེ་ཊི་རི་ཌའུན་ཆགས་བསྡད་ཤག་ཨང་སང་ཉིན་མཇལ་ར་རྣམ་པ་ཚང་མ། Hello guys, welcome back to my channel again and good morning ཚང་མ་ལོ། ད་ད་རིང་ཞོགས་པ་ཆུ་ཚོད་9་པ་ཕྱེད་ཀ་རེད་ཤག་ད་ད་རིང་ང་གུང་སེང་འོ་དེ་ཏིས་ཕྱི་པོ་ལངས་ཡིན་པ། གཞན་པ་ནམ་རྒྱུན་ན་ང་ཆུ་ཚོད་7་པ་ད་ལངས་ས་བྱེད་ཀྱི་ཡོད། འདི་ག་ལ་ད་ད་རིང་གུང་སེང་ར། ཨ་ནི་ད་མདང་དགོང་ངས་ལབ་པ་ནང་བཞིན་མདང་དགོང་མཚན་ནག་གུང་ལ་ང་ཏིས་ཕྱི་པོ་སླེབས་བྱས་ཨ་ནི་བི་ཌིའོ་འདི་འདྲ་རྒྱག་ཡ་རག་མ་སོང་། ད་ན་མོ་བཱལ་ག་ཅིག་བེ་ཊི་རི་བེ་ཌའུན་ཆགས་སོང་། འོ་དེ་གི་ད་ད་ལྟ་དེ་ཀའོ་ཤི་ལ་བསྡད་དེ་ཡོད། ད་ཀའོ་ཤི་ལ་ན་ཊེ་རེས་ལ་ན་འགྲིག་གོ་ར། བེག་ཡར་ཌི་ལ་ཡོད་ར། བེག་ཡར་ཌི་དེ་ཨ་ནི་ཞོགས་ཇ་ཟ་གོ་བསམ་དེ་ཡོད་ར། ཀེམ་ར་ག་ཅིག་དེ་སེ་ཊ་ཨབ་བྱས་ཡིན་པ། ལག་པ་ལ་དེ་འདྲ་འཇུས་དེ་ར། ལག་པ་ན་གི་ད། ཨ་ནི་དེ་ཊྲའི་པོཌ་དེ་ག་རེ་ཡིན་པ། ཨ་ནི་འོ་ཁ་སང་དེ་མེ་སེ་ཇི་སླེབས་སོང་ང་ལ། མེ་སེ་ཇི་ག་རེ་སླེབས་སོང་ན་ད་ལྟ་དེ་ཡུ་ཊུབ་གི་ད་སབ་སི་ཀ་རའི་བར་འགྲོ་ཡིན་ས་རེད་སྙིང་རྗེ། ཁོ་རང་ཡང་ཏིས་བི་ཌིའོ་འགྲོ་བཟོས་ཏིས་ཨེ་འདྲའི་འདོད་པ་འགྲོ་ཡོད་ས་ར། ད་ཡུ་ཊུབ་བཟོས་བི་ཌིའོ་ཨ་ནི་ཏིས་ཨེ་ཌིཊ་བྱེད་སྟངས་འགྲོ་ཏིས་ཤེས་ཀྱི་མི་འདུག་འགྲོ་ལབ་སོང་། དཀའ་ལས་ཁག་པོ་འགྲོ་འདུག་ལབ། ད་ཨེ་ཌིཊ་བྱས་ད་དཀའ་ལས་ཁག་པོ་ལབ་ན་ད་ངེད་ཀྱི་ང་རང་གི་ད་ཨའི་ཌི་ཡ་ཐོག་ནས་ལབ་ཀྱི་ཡོད་ར། ང་དང་པོ་ཡུ་ཊུབ་བཟོ་དུས་ཙམ་པ་ལ་ག་རེ་ཨིན་ཤོཊ་ལབ་ཇོ། ཨིན་ཤོཊ་དེ་ཨེབས་དེ་ཡག་པོ་འདུག་འདིའི་རྗེས་ལ་VN ལབ་ཤག་ད་VN ལབ་དེ་ཡག་པོ་འདུག་ར། ཨ་ནི་འོ་དེ་ཨེབས་གཉིས་དེ་ཌའུན་ལོཌ་བྱས་ན་ཨ་ནི་ལས་སླ་པོ་ཡོད་ར། ངས་དེ་ལ་བཞག་པ་དེ་གཅིག་ཨིན་ཤོཊ་ཡོད་རེད། གཅིག་VN ལབ་ཡོད་ར། ཨ་ནི་འོ་དེ་བི་ཌིའོ་ད་ལྟ་ངས་ང་ཅིག་བི་ཌིའོ་བརྙན་ཐུང་འདི་རང་གཟིགས་ཀྱི་ཡོད་ན་ར། ཨ་ནི་ད་དམིགས་བསལ་གྱི་ད་རང་གི་ཆེད་དུ་ངས་བཟོས་ཀྱི་ཡོད་ར། རང་ང་ལ་མེ་སེ་ཇི་འདྲ་བོ་བཏང་དང་། ཨ་ནི་འོ་དེ་ཡང་ངེད་ཀྱི་མེ་སེ་ཇི་ཐུ་རུ་ཡང་འགྲེལ་བཤད་རྒྱག་ན་དེ་གོ་ཚོད་ཁག་པོ་རེད་བསམ་གྱི་འདུག་ར། ངེད་ཀྱི་བི་ཌིའོ་བཟོས་ནས་ཨ་ནི་ཅིག་ཡུ་ཊུབ་ག་འདྲ་ག་འདྲ་བཟོ་དགོས་རེད་དེ་འདྲ་ལབ་ན་མིན་ན་དེ་ཅིག་ཨ་ནི་རང་གཅིག་པུ་མིན་པ་བྱས་མི་གཞན་པ་ཡང་བཟོ་འདོད་ཡོད་མཁན་དེ་འདྲ་ལ་ཡང་ཕན་ཐོགས་རེད་བསམ་སོང་ར། ཨ་ནི་འོ་དེ་གི་ཨ་ནི་ད་ད་ལྟ་ཅིག་ད་རིང་ངེད་ཀྱི་ད་དམིགས་བསལ་གྱི་ད་ཉི་མ་གཉིས་པ་ལ་འོ་རེ་ག་ལ་འོ་རེ་མདང་དགོང་ཉི་མ་དང་པོ་དེ་ད་ང་ཧོ་ཊེལ་ནས་ལས་ཀ་ལས་རྒྱུ་བ་ཞིག་བི་ཌིའོ་བླུགས་ར། ད་དེ་རིང་ཉི་མ་གཉིས་པ་དེ་ངས་དེ་ཡུ་ཊུབ་ག་ཅིག་བི་ཌིའོ་རང་ལ་ད་དམིགས་བསལ་གྱི་དེ་འདྲ་བཟོ་སྟངས་ག་ཅིག་འགྲེལ་བཤད་རྒྱག་བསམ་སོང་ར། ད་ཡུ་ཊུབ་བཟོ་ཡ་དང་པོ་ངས་ད་ལྟ་ལབ་ནང་བཞིན་རེད་ར། ད་གཙོ་བོ་དེ་ཨེབས་ད་ལྟ་གཉིས་ལབ་ས། ཨེབས་གཉིས་ནི་ཨིན་ཤོཊ་བྱས་ཨ་ནི་VN བྱས། ཨིན་ཤོཊ་VN གཉིས་ཆ་དགོས་རེད་ར། ད་འདི་སོ་སོ་ནང་ནས་ཅོ་ཡིས་ལྟ་ཡ་རེད། ད་འདི་ནང་ལ་མི་འདྲ་ཨིན་ཤོཊ་ཡག་པོ་ཡོད་རེད། VN ཡག་པོ་ཡོད་རེད་མི་འདྲ། ཡིན་ན་ཡང་ཨིན་ཤོཊ་ནང་ལོགས་ལ་མི་འདྲ་ཏིས་ཅིག་སྣ་ཁ་འཛོམས་པོ་འགྲོ་གི་ཡོད། ད་VN འདི་སྤྱིར་བཏང་ཡུ་ཊུབ་བཟོ་ཡ་ལ་མ་འགྲིག་པ་ད་ཡོད་མ་རེད། ཡིན་ནའི་ཨིན་སི་ཊ་གྷ་རམ་དེ་ཚོ་ལ་ད་ལྟ་ང་ཚོ་བི་ཌིའོ་ཁ་ཤས་ལ་ལའིཊ་ནིང་འདྲ་བོ་དང་སི་པར་ཀལ་ལ་ད་ལྟ་འོད་ཆེམ་ཆེམ་འདྲ་བོ་དེ་འདྲ་སླེབས་ཀྱི་ད། གྷི་རེ་ཌི་བཏང་ཀ་ལར་གྷི་རེ་ཌི་བཏང་དང་འདྲ་མི་འདྲ་ཡོད་ར། འོ་དེ་ཚོ་མཐུན་རྐྱེན་ཡག་པོ་རེད་མི་འདྲ། ད་གང་ཅི་གང་ཡིན་ན་མིན་ན་གཉིས་ཆ་ཡག་པོ་རེད་ར། ཨ་ནི་ད་གཙོ་བོ་དེ་ག་ལབ་དགོས་རེད་ལབ་ན་ཡུ་ཊུབ་བཟོ་ཡ་ལ་མི་འདྲ་དང་པོ་རང་མི་འདྲ་ག་ལབ་དགོས་རེད། མོ་བཱལ་ཡོད་ན་འགྲིག་གོ་ལབ་ཡིན་ར། མོ་བཱལ། གཞན་པ་གལ་ཀུ་ཅིག་དགོས་མ་རེད། ད་ཁ་ཤས་ཡིན་ན་ད་ཡུ་ཊུབ་བཟོ་ཡིན་ལབ་ན་ཅིག་ཀེམ་ར་འདྲ་བོ་ད་གོང་ཆེན་པོ་འདྲ་བོ་སྙིང་རྗེ། ད་དང་པོ་དང་པོ་ལ་ཡིན་ད་ཨེ་འདྲ་འདྲ་བོ་ཉོ་ཡ་ག་ཅིག་བསམ་བློ་འཁོར་གི་འདུག་ཨ་ནི་འདི་ནས་གོང་ཆེན་པོ་རེད་ག་འདྲ་ཉོ་དགོས་ལབ་ཅོ་ཨ་ཡ། ཨ་ནི་གཙོ་བོ་དེ་ད་ཡག་ཤོས་འདྲ་བོ་མི་འདུག་མོ་བཱལ་རེད་ལབ་ཡིན་ར། མོ་བཱལ། མོ་བཱལ་ཡིན་ན་མི་འདུག་སོ་སོ་སྦ་ཁུག་ནང་ལ་བླུགས། ཨ་ནི་ག་པར་འགྲོ་ན་བི་ཌིའོ་རྒྱག་ཆོག་ཆོག་ཅིག་ཡ་དུམ་བདེ་བོ་འདྲ་བོ་འབྱོར། འོ་དེ་གི་ཨ་ནི་མོ་བཱལ་ཡག་ཤོས་རེད་ལབ་ཡིན་ར། ཨ་ནི་མོ་བཱལ་ནང་ལོགས་ལ་སོ་སོ་བི་ཌིའོ་དེ་ཚོ་ཕར་ཚུར་ག་ལབ་དགོས་རེད། ཊ་རན་སི་ཕར་བྱེད་དགོས་མ་རེད་མི་འདུག་ད་ཀེམ་ར་འདྲ་བོ་ཉོས་ན་ཡང་ཀེམ་ར་ནས་ཚུར་ལེབ་ཊོབ་ཡིན་ན་ལེབ་ཊོབ་ནང་ལོགས་ཊ་རན་སི་ཕར་བྱེད། ཡང་ཨེ་ཌིཊ་བྱེད་བཅུག་དགོས་རེད། ཡང་ཀེམ་ར་ནས་སོ་སོ་མོ་བཱལ་ནང་ལོགས་ལ་བི་ཌིའོ་དེ་ཚོ་ཚང་མ་ཚུར་བཏང་བྱས་ཨེ་ཌིཊ་བྱེད་ཅག་སེམས་ཁུར་དཔེ་རེད་མི་འདུག་ཨ་ནི་མཚམས་མཚམས་དེ་ཚོ་ཡང་ཏིས་ཨེ་ཌིཊ་བྱེད་དུས་ཙམ་པ་མི་འདུག་ཊ་རན་སི་ཕར་དང་པོ་འགྲོ་ཡ་མི་འགྲོ་ཡ་འོ་དེ་ཏིས་ཅག་སེམས་ཁུར་རེད་མི་འདུག་བི་ཌིའོ་བཏང་གི་རེད་བ། ཀེམ་ར་ནས་མོ་བཱལ་ནས་ཚུར་བི་ཌིའོ་བཏང་དུས་ཙམ་པ་ཊ་རན་སི་ཕར་བཏང་དུས་ཙམ་པ་ཡང་ཡོད་ཡོད་འགོར་འགོར་དུས་ཙམ་མི་འདུག་འོ་དེ་གི་མོ་བཱལ་ཡིན་ན་མོ་བཱལ་ནང་ལོགས་ཁོ་རང་བི་ཌིའོ་རྒྱབ། ཨ་ནི་ཨེ་ཌིཊ་བྱེད། ཨ་ནི་ཡག་ཤོས་ལབ་ཡིན་ར། ད་དཔེར་ན་ཆ་བཞག་ན་ངས་མོ་བཱལ་འདུག་སེ་འཁྱེར་ད། ད་མོ་བཱལ་འདུག་སེ་འཁྱེར་ཡོད་ན་ཨ་ནི་ད་མོ་བཱལ་གྱི་བི་ཌིའོ་བཟོ་སྟངས་འདྲ་བོ་མི་འདུག་ཨེ་འདྲ་འདྲ་བོ་དེ། སོ་སོ་ལག་པ་ད་ག་འདྲ་འཇུ་འཇུ་ར། སོ་སོ་བདེ་ལེགས་པ་ཡོད་འཇུ་ཡ་ར། ད་ང་འདྲ་བོ་ཡིན་ན་ཨེ་འདྲ་ཞིག་འཇུ་གི་ཡོད་ར། བི་ཌིའོ་རྒྱག་དུས་ཙམ་པ་འདུག་སེ་ཕར་ཚུར་སྟོན་གྱི་ཡོད་ར། ད་ཨེ་འདྲ་འདྲ་བོ་རེད་དེ། ད་ངས་འདུག་སེ་བསྟན་པ་ཡིན་ན་དེ་ཕྱི་ལོགས་དེ་བ། ཨེ་འདྲ་བསྟན་ཏེ། ད་གལ་སྲིད། ད་ངེད་ཀྱིས་དཔེར་ན་ཆ་བཞག་ན་འདི་ཕར་ཕྱོགས་ཕྱོགས་ལ་སྟོན་གྱི་ཡོད་རེད། ད་འདི་ལྟ་ལོ། འདི་མདུན་གྱི་ང་ཚོ་སོ་སོ་གི་ཕ་རོན་ཊི་སིན་འདི་ཆགས་ཀྱི་ཡོད་རེད། ཀེམ་ར་ག་ཅིག་མདུན་ཤེལ་སྒོ་འདི་ཌིས་པི་ལེ་འདི། ད་ང་འདུག་སེ་ཕར་ཕྱོགས་ཕྱོགས་སྟོན་གྱི་ཡོད་རེད། ཕར་ཕྱོགས་ཕྱོགས་སྟོན་གྱི་ཡོད་རེད། ད་བི་ཌིའོ་ཕར་འགྲོ་བསྡད་ཡོད་རེད། ད་ཕར་ཕྱོགས་ཕྱོགས་ངོས་དེ་ལ། ད་སོ་སོ་ཚུར་སྟོན་ཡིན་ན། ཨ་ནི་སོ་སོ་དང་པོ་ད་ལག་པ་བདེ་བོ་ཡོད་མ་རེད། ད་ག་རེ་བྱེད་ན། སོ་སོ་ལག་པ་འདི་གཉིས་པ་དེ་བེད་སྤྱོད་བཏང་ར། ལག་པ་གཞན་པ་དེ། འདུག་བྱས་ན་འགྲིག་གི་རེད། དེ་སྐོར་ར་རྒྱབ་ཨ་འདི། ཧེ་ལོ་ཨ་འདི་འདུག་བྱས་ནས་སྐད་ཆ་བཤད་ར། སོ་སོ་ག་པར་ཡོད་ན་མི་འདི་ཨ་འདུག་སེ་དཔེ་བདེ་བོ་རེད་དེ། ཨ་འདུག་བྱས་ཡང་ཕར་སྐོར་ར་རྒྱག་ཡིན་ན་ཡང་འདུག་སེ་རང་སྐོར་ར་རྒྱབ་དེ། དེ་ཨེ་འདྲ་བྱས་ནས་སྐོར་ར་རྒྱབ། ཡང་ག་རེ་སྟོན་ཡིན་ན་སིན་འདི་ཚང་མ་སྟོན་ར། དེ་ལྷོད་ལྷོད་བྱས་ནས། ཨེ་འདྲ་འགྲོ་རེད་ར། ཨ་ནི་ད་ཁ་ཤས་ཡང་ཕྱོགས་ཁ་ཤས་ཅིག་ག་འདྲ་བྱེད་ཀྱི་ལབ་པ། ཁ་ཤས་ཡང་ད་སོ་སོ་ལག་པ་བདེ་ལེགས་ར། ང་ཡང་ལག་པ་གཡོན་པ་ལ་མི་འདུག་ཨེ་འདྲ་བྱས་ནས་བདེ་བོ་ཅིག་མི་འདུག་ལག་པ་འདི་བདེ་བ་འདུག་དེ་ལག་པ་གཡས་པ་ཞིག་འདུག་ལག་པ་རའིཊ་སའིཌ་འདི་བདེ་བ་འདུག་མི་འདུག་བི་ཌིའོ་འདུག་སེ་རྒྱག་གི་འདུག་དཔེར་ན་ཆ་བཞག་ན། འདུག་ཕྱིན་སོ་སོ་ག་ཚུར་རང་ཅག་ལེན་ཡ་རེད་པས་ཆ་བཞིན་འདུག་སྐྱ་སོང་། ད་ངས་བི་ཌིའོ་ལེན་དགོས་རེད་ད་འདུག་ཕྱིན་ཏེ། འདུག་རྒྱག་གི་འདུག་བི་ཌིའོ། ད་དེ་སོ་སོ་ངོ་ལ་ཚུར་སྐོར་ར་རྒྱག་ཡ་ན་སོ་སོ་ཚུར་སྟོན་ཡ་ན་འདུག་བྱས་ཏེ། དེ་འདུག་ཕྱིན་དུས་ན་ང་དེ་འདྲ་དེ་འདྲ་འགྲོ་དུས་ལ་འགྲེལ་བཤད་རྒྱབ་ར་ཀེམ་ར་ག་རེ་ན། གལ་སྲིད་སོ་སོ་གི་རྒྱབ་ལོགས་དེ་ཏིས་ཅིག་ཤུགས་ཆེ་སྟོན་ཡ་ན་མི་འདུག་སོ་སོ་རྒྱབ་ཀྱི་བེག་གྲའུན་ཌི་དེ་མི་འདུག་ལག་པ་ཤུགས་ཆེ་བརྐྱང་ར། ད་དེང་སང་མང་ཆེ་ཨེ་འདྲ་ཕྱིན་བརྐྱང་གི་འདུག་ལག་པ་ཤུགས་ཆེ་བརྐྱང་ན་རྒྱབ་ལོགས་དེ་ཤོང་རྒྱ་ཆེ་ཞེང་ཁ་རྒྱ་ཆེ་ཐེག་གི་ར། འོ་དེ་ཨེ་འདྲ་ཕྱིན་རྒྱག་གི་འདུག་མང་ཆེ་བ། ད་དེ་སོ་སོ་གི་ལྟ་ཡ་ར་སོ་སོ་ག་རེ་བདེ་ཡ་འདུག་དེ་ལྟ་ཡ་རེད། ད་ད་ནི་ངའི་ལག་པ་ནང་བཞིན་ང་ནི་ལག་པ་གཡས་པ་དེ་བདེ་ཡ་འདུག་ར། འོ་དེ་ལག་པ་གཡས་པ་གི་བྱེད་ཀྱི་ཡོད་ར། འདུག་ཕྱིན་སྐོར་ར་རྒྱབ་དེ་ཨེ་འདྲ་རེད་ར། ཨ་ནི་ད་ག་ལབ་རེད། ཀེམ་ར་གི་འཇུ་སྟངས་འདྲ་བོ་དེ་ད་ཨེ་འདྲ་འདྲ་བོ་རེད་ར། ད་དེ་ད་གས་དམིགས་བསལ་དཀའ་ལས་ཁག་པོ་འདྲ་བོ་ཡོད་མ་རེད། ལས་སླ་བོ་རེད་ར། ད་སོ་སོ་ག་ལེ་ག་ལེ་ལག་པ་ཨེ་འདྲ་ཅིག་ཡོད། མཉམ་བཞག་སྟོན་ཡ་ཅིག་ལག་པ་མཉམ་བཞག་སྟོན་ཡ་ལ་ད་རག་ལས་བོར་མི་འདུག་གཙོ་བོ་དེ་འདི་གོམས་འགྲོ་རེད་ར། ཨ་ནི་ད་འདིའི་རྗེས་ལ་ཨ་ནི་ད་ག་རེ་གསུམ་པ་དེ་ལ་ག་རེ་དགོས་རེད་ལབ་ན། དང་པོ་དེ་ཨེབ་སི་བྱས། གཉིས་པ་དེ་མོ་བཱལ་ཕོན་བྱས། གསུམ་པ་དེ་ག་རེ་རེད་ལབ་ན། གསུམ་པ་དེ་ཨ་ནི་ད་ཨེ་ཌིཊ་བྱེད་སྟངས་བརྗོད་ར། འོ་དེ་ཏིས་ཅིག་ད་མགོ་རྙོག་པོ་འགྲོ་ཡོད་ར། ཨ་ནི་ཏིས་ཅིག་ཡང་སོ་སོ་ག་ལབ་རེད། ཨིན་ཇི་དེ་ཚོ་ཏིས་ཡང་མ་ཏིས་ཁྲ་ལེ་ཁྲ་ལེ་ཆེན་པོ་ཤེས་ཀྱི་ཡོད་ན་མི་འདས། ལས་སླ་བོ་རེད། ཨེ་ཌིཊ་བྱས་དེ་ཚོ་མི་འདས། ཊྲིམ་བྱས་འདྲ་བོ་དང་དཔེར་ན་ཆ་བཞག་ན་བི་ཌིའོ་ནང་ལོགས་ལ་ཡང་ཀི་ལིབ་དེ་ཚོ་ཡིན་མི་འདས། ཡང་མ་ཅིག་འདི་བྱས་རེད། ག་རེ་ཟ། འདི་ལ་དྲན་པ་ཅིག་སི་པི་ལིཊ་བྱས་རེད། ད་ག་ནང་བཞིན་ཊྲན་སི་ལེ་ཤན་བྱས། ཨ་ནི་མིའུ་ཛིག་དང་དེ་ནི་མང་པོ་སྤེལ་རེད་ར། སོ་སོ་དེ་ཚང་མ་ཨེབ་སི་ནང་ལོགས་ཁོ་རང་མིའུ་ཛིག་ཡོད་རེད། དེ་ཚང་མ་མིའུ་ཛིག་ཕི་རི་རེད། ད་ཀོ་པི་རའིཊ་ཅེ་ལི་མ་རེད་མི་འདས། ཨ་ནི་ད་དེང་སང་གི་ད་ག་ལབ་རེད། ཡུ་ཊུབ་མང་ཆེ་བ་ལ་ད་སོ་སོ་གི་ག་ལབ་རེད། དཔེར་ན་ཆ་བཞག་ན་ད་ཡུ་ཊུབ་ནང་ལོགས་ལ་ད་འོ་ད་ང་སྐད་ཆ་གཅིག་ཡང་བསྐྱར་དྲན་པ་གསོས་སོང་ར། ཡུ་ཊུབ་ནང་ལོགས་ལ་ད་ང་ཚོ་བི་ཌིའོ་རྒྱག་དུས་ཙམ་པ་ལ་མི་འདས། ཨ་ནི་དང་པོ་སི་ཊར་ཊིང་དེ་ལ་མི་འདས། སི་ཊར་ཊིང་ལ་དགོས་ད། བི་ཌིའོ་རྒྱག་དུས་ཙམ་པ་ལ་མི་འདས། སོ་སོ་ག་ཅིག་ཏིས་སྐད་ཆ་བཤད་ར། ང་མིང་ལ་འདི་འདྲ་འདི་འདྲ་ཡིན། ངོ་སྤྲོད་བྱེད་ར། ག་ཡིན་ན་དཔེར་ན་ཆ་བཞག་ན་རང་ཡུ་ཊུབ་གསར་པ་བཟོ་དགོས་ར། གསར་པ་བཟོ་དུས་ཙམ་པ་ཕར་ཕྱོགས་ད་མི་མང་དེ་ཚོ་ལབ་རེད། སབ་སི་ཀ་རའི་བར་དེ་ཚོ་ད་རང་ངོ་ཤེས་ཀྱི་ཡོད་མ་ར། རང་ངོ་སྤྲོད་འདྲ་བོ་ཏིས་བྱེད། ཁོ་ཚོ་ཡིན་ན་ཨོ་ད་མི་དེ་ཨིན་ཊ་རེ་སི་ཊི་སླེབས་ཀྱི་ར། ཨོ་ཁོ་དེ་མིང་དེ་འདྲ་རེད་ཤག་ཁོ་གཞིས་ཆགས་ཡིན་ན་རེད། ཁོ་ཡིན་ན་དེ་འདྲ་དེ་འདྲ་བསྡད་ཀྱི་འདུག་ལབ་ཏིས་ཧ་གོ་གི་ར། ཨིན་ཊྲོ་འདྲ་བོ་ཏིས་བྱེད་དགོས་ར། འདིའི་རྗེས་ལ་ཨ་ནི་ད་ང་དེ་འདྲ་དེ་འདྲ་འགྲོ་ཡ་ཡིན། ད་རིང་ས་ཆ་དེ་དེ་འདྲ་ཡོད་རེད། གཉིས་ཡོད་རེད། གསུམ་ཡོད་རེད་ལབ་འགྲེལ་བཤད་རྒྱབ་ར། ཕ་གི་ས་ཆ་དེ་ལ་སྟོན། ས་ཆ་སྟོན་ཚར་ནས་མི་འདས་ད་ས་ཆ་དེ་ལ་ག་རེ་རང་ག་རེ་བྱེད་ཀྱི་ཡོད་ན་རེད། བྱས་ཚར། ཚུར་སླེབས་དུས་ཙམ་པ་ལ། ཨ་ནི་ཚུར་ནང་ལ་སླེབས་དུས་ཙམ་པ་ལ་རྗེས་ནས་ད་ད་རིང་གི་ཨ་ནི་བརྙན་ཐུང་འདི་ཨ་ནི་ང་ས་ཆ་འདི་འདྲ་ཅིག་ལ་འགྲོ་ཡིན། འདི་ལ་ཕ་གི་རྩེད་མོ་རྩེ་ཡིན། འདི་བྱས་ཡིན། གཉིས་བྱས་ཡིན། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་ཨ་ནི་ད་བི་ཌིའོ་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་གནང་རོགས་གནང་ཟེར་དུས་ཕྱིན་མི་འདས། ད་ཨེན་ཌིང་ལ་ལབ་དགོས། ད་མཇུག་བསྡུ་དུས་ཙམ་པ་ཨེ་འདྲ་འགྲོ་སོན་འགྲིག་གོ་ར། ད་འོ་དེ་གསུམ་ཆགས་གོ་ར། ད་བརྗོད་བྱ་གསུམ། བརྗོད་བྱ་གསུམ་འདི་ག་ལབ་ན་སི་ཊར་ཊིང་བྱས། དེ་ནས་མི་ཌི་ཡམ་འདི་བྱས། ལཱ་སི་ཊི་པོ་ཡིན་ཊི་བྱས། ད་གསུམ་སླེབས་ཀྱི་འདུག་གསུམ་འདི་ནང་ལོགས་ལ་འོ་འདིར་ད་འགོ་བཙུགས་དུས། འདི་ལ་གཅིག་ལབ་ཀྱི་འདུག་ད་ང་དྲན་པ་བརྗེད། སྦྱོར་དངོས་མཇུག་གསུམ་ལབ་ཀྱི་འདུག་ད་བོད་སྐད་ཐོག་ནས་གཙང་མ་རྒྱག་ན་མི་འདས། སྦྱོར་དངོས་མཇུག་གསུམ་ལབ་མི་འདས། དང་པོ་སི་ཊར་ཊིང་བྱས། མི་ཌི་ཡམ་མིཌ་བྱས། ཨ་ནི་ཨེན་ཌི་ལ་མི་འདས། འོ་དེ་ད་སྒྲུང་འདྲ་བོ་ཅིག་ན་པིག་ཅར་འདྲ་བོ་ཅིག་ན་ད་དཔེར་ན་ཆ་བཞག་ན་ཨེ་འདྲ་བསམ་ན་འགྲིག་གོ། རང་པིག་ཅར་འདྲ་བོ་ཅིག་བཟོ་གི་ཡོད་བསམ་འགྲིག་གོ། པིག་ཅར་ཡིན་ན་ད་དང་པོ་སི་ཊར་ཊིང་སྒང་ལ་ཅིག་སླེབས་ཀྱི་འདུག་ཧི་རོ་འདྲ་བོ་སླེབས་ཀྱི་འདུག་དེ་ནས་དཀྱིལ་དེ་ལ་ག་རེ་ག་རེ་བྱས་མེད་ཅིག་སྟོན་གྱི་འདུག་ལཱ་སི་ཊི་ལ་ད་ཧི་རོ་དེ་ག་རེ་བྱས་ན་རེད། སྒྲུང་བཟོ་ན་རེད། ག་རེ་བྱས་ན། ད་འོ་དེ་འདྲ་བོ་རེད། ད་ཡང་ཡིན་ཏིས་འཇོག་ཚ་བོ་ཡོད་རེད། ད་ཡང་བི་ཌིའོ་མི་འདས། ཅིག་ག་ལབ་རེད། ཡུ་ཊུབ་བཟོ་དུས་ཙམ་པ་ལ་ཨེ་འདྲས་སོ་སོ་ཨེ་འདྲས་ཡིན་བསམ་དགོས་རེད་མི་འདས། པིག་ཅར་བཟོ་གི་ཡོད་བསམ་དགོས་རེད་མི་འདས། ཨེ་འདྲས་རེད། ཨ་ནི་གཙོ་བོ་དེ་མི་འདས། ཨ་ནི་ད་འདིའི་རྗེས་ལ་མི་འདས། ཨ་ནི་གལ་ཆེ་ཤོས་ཤིག་ད། ད་ལྟ་ངས་མིའུ་ཛིག་ལབ་པ་ནང་བཞིན་རེད། མིའུ་ཛིག་ནང་ལོགས་ལ་ད་ཡང་གཞས་ཁ་ཤས་ལ་ཀོ་པི་རའིཊ་སླེབས་ཀྱི་ཡོད་རེད་ད་ར། ད་རང་ཡིན་ན་དཔེར་ན་ཆ་བཞག་ན་བི་ཌིའོ་བཟོ་དུས་ཙམ་པ་མི་འདས། ཨ་ནི་ཀོ་པི་རའིཊ་མ་སླེབས་ཡ་ཐབས་ཤེས་བཏང་དགོས་རེད་ར། ཀོ་པི་རའིཊ་སླེབས་ན་ཨ་ནི་རང་གི་གཞས་བཟོ་རྒྱུ་དེ་ཚོ་ཚང་མ་མི་འདས། མིའུ་ཛིག་ཅིག་ཡོད་ར། ད་མིའུ་ཛིག་ག་ནས་རང་གི་གཞས་སླེབས་ན་དེ་རང་ལ་ཁོ་གི་མི་འདས་པེ་ཤག་དེ་ཚོ་ཚང་མ་ཕར་འགྲོ་གི་མི་འདས། ཨ་ནི་ད་བི་ཌིའོ་ལ་ར། ད་ནང་བི་ཌིའོ་ལ་དེ་སྐད་ཆ་གཅིག་དྲན་པ་གསོས། ད་ལྟ་དེ་བི་ཌིའོ་ནང་ལོགས་ལ་ད་སི་ནེ་མེ་ཊིག་ལབ་ཀྱི་འདུག་སི་ནེ་མེ་ཊིག། སི་ནེ་མེ་ཊིག་ལབ་དེ་དཔེ་གལ་ཆེན་པོ་རེད་མི་འདས། བི་ཌིའོ་ག་བ་ཡིན་ན་ལ་ཡིན་ད། ད་ང་ཚོ་དེང་སང་ད་ཅིག་བི་ཌིའོ་མང་ཆེ་བ་ནང་ལོགས་ལ་ཁ་ཐུག་ཁ་ཐུག་ཅིག་ཡོད། དགའ་བོ་དགའ་ཅིག་ལབ་སི་ཊོ་རི་འདྲ་བོ་སྐད་ཆ་བཤད་འདྲ་བོ་དང་ཨེ་འདྲ་འདྲ་བོ་རྐྱང་རྐྱང་བྱེད་ཀྱི་འདུག་ཤེས། དངོས་གནས་བྱས་ན་བི་ཌིའོ་ནང་ལ་མི་འདས་ཡིན་གཅིག་མིན་གཅིག་སི་ནེ་མེ་ཊིག་ཡོད་ན་དཔེ་ཡག་པོ་རེད་མི་འདས། ག་ཅི་ལབ་ན་སབ་སི་ཀ་རའི་བར་འདྲ་མི་འདྲ་ཡོད་ར། སབ་སི་ཀ་རའི་བར་ཁ་ཤས་ཅིག་སྐད་ཆ་བཤད་དེ་ལ་ཨེ་འདྲས་ཉན་དེ་ལ་དགའ་བོ་ཡོད་རེད། ཁ་ཤས་ཡང་ཅིག་སབ་སི་ཀ་རའི་བར་ཁ་ཤས་ཡང་ཕྱི་ལོགས་ལ་ཊེ་རེ་ཝལ་བྱེད་དུས་ཙམ་པ་ལ་བརྙན་ཐུང་དེ་འདྲ་ལྟ་ཡ་ལ་དགའ་བོ་ཡོད་རེད། ཡང་སབ་སི་ཀ་རའི་བར་ཁ་ཤས་མི་འདུག་ཡང་ཅིག་ཁ་ལག་ཟ་ཡ་བི་ཌིའོ་དེ་ཚོ་ལྟ་ཡ་ལ་དགའ་བོ་ཡོད་རེད། ད་སྣ་ཁ་འདྲ་མི་འདྲ་ཡོད་ར། ད་འོ་དེ་ང་ཚོ་ཧ་གོ་གི་མ་ར། ཨ་ནི་འོ་དེ་གི་སོ་སོ་གི་བི་ཌིའོ་ནང་ལ་མི་འདས། ད་དཔེར་ན་ཆ་བཞག་ན་ད་ཅི་ངས་འགྲེལ་བཤད་རྒྱག་ས་འོ་འགྲོ་གི་རེད། ད་ཕི་ལིམ་འདྲ་བོ་བཟོ་གི་ཡོད་བསམ་དགོས་རེད་མི་འདས། འདྲ་པིག་ཅར་འདྲ་བོ་ཅིག་བཟོ་དུས་ཙམ་པ་ལ་ད་ག་འདྲ་ག་འདྲ་འདུག་པ་ར་ལ་གཞས་དེ་འདྲ་བླུགས་བྱས། ཨ་ནི་སི་ནེ་མེ་ཊིག་བི་ཌིའོ་འདྲ་བོ་ཏིས་ཅིག་བརྒྱབ་ན་ཨ་ནི་ཅིག་ ཁོ་ཚོ་ཡིན་ན་ལྟད་མོ་ལྟ་དུས་ཙམ་པ་ཏིས་ཉོབ་ཀྱི་མ་རེད་མི་འདུག་བྲོ་བ་ཆེར་བྲོ་བ་ཆེན་པོ་འདྲ་ཆགས་ཀྱི་རེད་མི་འདུག་གཞན་པ་ང་ཚོ་ད་ཅིག་སྐད་ཆ་བཤད་བསྡད་ན་ད་ལྟ་མི་དེ་སྐད་ཆ་ཡོད་མང་པོ་འདུག་ལས་བྱ་བ་ཡ། ཨ་ནི་འདྲ་བོ་ཆགས་ར། ཨ་ནི་སབ་སི་ཀ་རའི་བར་མི་འདུག་ཁ་ཤས་ཉོབ་ཀྱི་རེད་མི་འདུག་ལམ་སང་སི་ཀིབ་བཏང་། ཡང་ན་བི་ཌིའོ་བེག་བྱས་ནས་བི་ཌིའོ་གཞན་པ་ལྟ་ཡི་རེད། ཨེ་འདྲ་འདྲ་བོ་མང་པོ་རེད་མི་འདུག་འོ་དེ་ལ་ཡིན་ར།